ད་གཉིས་པ། གཉིས་པ་དེ་མ་བུ་དགྲ་གྲོགས་ཟེར་མོ་ཞིག་ད་ནི་མ་བུ་དགྲ་གྲོགས་ཀྱི་སྐོར་ཞིག་ནི། ད་ནི་མ་བུ་དགྲ་གྲོགས་དེ་ལེགས་ཤོམ་སྦེ་མ་ཤེས་པ་ཅིན་མེན་དེ་ལས་མེན་མ་ལ་མ་འཛུལ་ཐབས་ར་མེད། ད་ནི་ག་དེ་སྦེ་འབྲི་ནི་སྨོ་ཟེར་བ་ཅིན། ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན་ཨ་ན་གཡས་སྐོར་བུ་ལྡང་ཟེར་མོ། གཡས་སྐོར་བུ་ལྡང་ཟེརཝ་ད་ལུ་གཡས་སྐོར་འབདཝ་ད་ལུ་བུ་དེ་སྦེ་བརྩི་ནི་ད་ན། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་། ཤིང་བུ་མེ་ཟེར་ཨ་ནི་སྦེ་ཤ་ར་བརྩི་ནི་ར་ཨིན། དེ་ལས་གཅིག་བཞག་གྲོགས་ཟེར་དོ་མེན་ན། གཅིག་བཀོ་བཞགཔ་ད་ལུ་གྲོགས། གཅིག་བཀོ་བཞགཔ་ད་ཤིང་ལས་མེ་བཀོ་བཞག་སྟེ་གི་ས་ནང་འཛུལ་ཏེ་མོ་ཤིག་ཨ་ནི་འབདཝ་ད་ལུ་ཨ་ན། ཤིང་གྲོགས་ས། ས་གྲོགས་ཆུ། ན་ལྕགས་བཀོ་བཞག་ཆུ་གྲོགས་མེ། རེ་རེ་རེ་བཀོ་བཞག་མོ་ཤིག་མེ་གྲོགས་ལྕགས། ལྕགས་གྲོགས་ཤིང་། ཤིང་གྲོགས་ས། ས་གྲོགས་ཆུ། ཆུ་གྲོགས་མེ་ཟེར་ཨ་ནི་སྦེ་ཡོད་ནི་རེད། ད་དེ་ལས་ནཱ་གསུམ་པ། ཨ་ནི་གཅིག་གཉིས་གསུམ་བཞི་འབྲི་དགོ་ནི་བཟུམ་ཅིག་འདུག་མོ་ཤིག་ད་དེ་ལས་གཉིས་པ་གསུམ་པ་འདི་ཡང་ན་གཡོན་སྐོར་མ་ལྡང་ཟེར་མེན་ན། སྐོར་ར་གཡོན་སྐོར་འབདཝ་ད་མ། ཨ་ན། ཤིང་མ་ཆུ། ཆུ་མ་ལྕགས། ལྕགས་མ་ས། ས་མ་མེ། མེ་མ་ཤིང་། ཐོ་རངས་ནི་དཔའ་བོ་གི་དེ་ར་འགྱོ་ནི་ར་ཨིན་ནི་མོ་ཤ་འདུ་རུ། ཤིང་མ་ཆུ། ཆུ་མ་ལྕགས། ལྕགས་མ་ས། ས་མ་མེ། མེ་མ་ཤིང་ཟེར་ཨ་ནི་སྦེ་ར་ཨིན། ཨ་ནི་གཙོ་བོ་ར་ཨ་ནི་ཨིན་ཅི་མིན་ཅི་ལེགས་ཤོམ་སྦེ་ཤེས་དགོ་ཨ་ནི་སྦེ། ད་དེ་ལས་བཞི་པ་དེ་ན་གཅིག་བཞག་དགྲ་ཟེར་མེན་ན། གཡོན་སྐོར་གཅིག་བཞག་དགྲ། ཨ་ན། ཤིང་དགྲ་ལྕགས་ཟེར་ན་ཆུ་བཀོ་བཞག་པས་མོ། ལྕགས་དགྲ་མེ། མེ་དགྲ་ཆུ། ཆུ་དགྲ་ས། ས་དགྲ་ཤིང་ཟེར་ཨ་ནི་སྦེ་བཟོ་ནི་མོ། ཏེ་མ་བུ་དགྲ་དགྲ་ཨ་ནི་སྦེ་ཡར་སོ། ད་ཨ་ནི་འབདཝ་ད་ལུ་དེ་ལས་ག་དེ་སྦེ་ཤེས་དགོཔ་སྨོ་ཟེར་བ་ཅིན། ཤིང་གིས་མེ་ལུ་ག་ཅི་ཕོགཔ་སྨོ་ཟེར་བ་ཅིན་བུ་ཕོག་པས་མོ། ཤིང་གིས་ས་ལུ་ག་ཅི་ཕོག་པས། གྲོགས་ཕོག་པས། ཤིང་གིས་ལྕགས་ལུ་ག་ཅི་ཕོག་པས། དགྲ་ཕོག་པས། ཤིང་གིས་ཆུ་ལུ་ག་ཅི་ཕོག་པས། མ་ཕོག་པས་ཟེར་ཨ་ནི་སྦེ་བརྩི་དགོ། ཨ་ནི་ཅོག་ར་གཅིག་སྦེ་ག་ར་ལུ་འབྱུང་བ་ན། མེ་བུ་ག་ཅི་སྨོ་ས། མེ་མ་ཤིང་། མེ་གྲོགས་ལྕགས། མེ་དགྲ་ཆུ། ཨ་ནི་གསུམ་པའི་ག་ར་ཨ་ནི་སྦེ་རིགས་འགྲེ་ནི་ཨ་ན། ད་ས་བུ་ལྕགས། ས་མ་མེ། ས་གྲོགས་ཆུ། ས་དགྲ་ཤིང་། དེ་ཅོག་ར་གཅིག་སྦེ། ལྕགས་ཀྱི་འབད་བ་ཅིན་ལྕགས་བུ་ཆུ། ལྕགས་མ་ས། ལྕགས་གྲོགས་ཤིང་། ལྕགས་དགྲ་མེ་ཟེར་ཨ་ནི་སྦེ། ད་དེ་བཟུམ་སྦེ་ཆུ་འབད་བ་ཅིན་ཆུ་བུ་ཤིང་། ཆུ་མ་ལྕགས། དེ་ལས་ཆུ་གྲོགས་མེ། ཆུ་དགྲ་ས་ཟེར་ནི་སྨོ། རེ་རེ་ལུ་མ་བུ་དགྲ་གྲོགས་རེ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 ་འོང་སྨོ། རེ་ལུ་བཞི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 ། ཨ་ནི་ཤེས་དགོ། ཨ་ནི་འབདཝ་ད་ལུ་དེ་ལས་ཤུལ་མ་ཁམས་འཐབ་པའི་གནས་སྐབས་ནང་ས་གིས་ཤིང་ལུ་ག་ཅི་ཕོགཔ་སྨོ་ཟེརཝ་ད་ལུ་དགྲ། ས་གིས་ཆུ་ལུ་ག་ཅི་ཕོགཔ་སྨོ་གྲོགས་ཟེར་ཨ་ནི་སྦེ་རྩིས་ཤེས་དགོ་ཟེར་ཞུ་ཡི། ཏེ་ཨ་ནི་ཡང་ནས་ཡང་དུ་ཉན་ཏེ་གི་སྦེ་ཨ་ནི་མ་བུ་དགྲ་གྲོགས་འདི་ཉིནམ་དག་ཅིག་ལེགས་ཤོམ་སྦེ་སྦྱང་བ་ན། ཏེ་མ་བུ་དགྲ་གྲོགས་འདི་མ་ཤེསཔ་འདྲཝ་ཅིག་འབད་བ་ཅིན་ཏེ་མ་ལ་མ་ཚུད་ཐབས་རྩ་ལས་མེད། དེ་ལས་རྩིས་འཛོལ་ནི་ཡང་ཨ་ནི་ལས་བརྟེན་ཏེ་འཛོལ་འོང་། མ་བུ་དགྲ་གྲོགས་ཐབས་ཐོབ་ཅིག་སྦེ་བཞགཔ་འདྲཝ་ཅིག་འབད་བ་ཅིན་ཨ་ནི་སྦེ་བརྩིས་ཏེ་གནང་ཟེར་ཞུ་དོ།